རྣམ་པ་ཚོ་སྐུ་ཁམས་བཟང་། ང་དཀོན་མཆོག་དོན་གྲུབ་ཡིན། ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་དཔེ་ཀློག་ལེ་ཚན་གྱི་ནང་དུ། དགེ་རྒན་ཆེན་མོ་ལིའུ་ཧན་ཁྲིན་གྱིས་རྒྱ་ཡིག་གི་ནང་བརྩམས་པའི། བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཅེས་པའི་དཔེ་དེབ་འདི་ངོ་སྤྲོད་བྱ་རྒྱུ་དང་། འདིའི་སྐོར་ནས། དཔེ་དེབ་འདི་བོད་ཡིག་ཏུ་བསྒྱུར་གནང་མཁན་གྱི་ལོ་ཙཱ་བ་དང་། བོད་རྒྱའི་གནས་སྟངས་ཐད་ཀྱི་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་དང་ལྷན་དུ་བགྲོ་གླེང་བྱ་རྒྱུ་ཡིན། འོ། དེ་ནས་དེ་རིང་རྒན་སངས་རྒྱས་སྐྱབས་ལགས་ང་ཚོ་དཔེ་ཀློག་ལེ་ཚན་གྱི་ནང་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་དང་ལྷན་དུ། ད་དེ་རིང་ང་གཉིས་ཀྱིས་ངོ་སྤྲོད་བྱ་རྒྱུ་ཡིན་ན། ད་ཁྱེད་རང་གིས་བསྒྱུར་རྒྱུ་གི་ད་ནི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཟེར་ཡ་གི་དེབ་འདི་ཡིན་ན། ད་ཅིག་ཤོག་གྲངས་ཀྱི་ལ་ཀ་ནས་ཅིག་ཤོག་གྲངས་ད་ལྟ་1400་ལྷག་ཅིག་འདུག་ད་འདི་འདྲའི་གི་ཅིག་དེབ་རྒན་ཆེན་པོ་གཉིས་ད་བོད་ཡིག་ཏུ་བསྒྱུར་ཡ་ལ་ཁྱེད་རང་ང་ཅིག་ཐོག་མའི་ཅིག་སེམས་ཤུགས་དང་ཀུན་སློང་དེ་ག་འདྲ་བྱས་ནས་བྱུང་སོང་། རེད་ལ། ད་དེབ་འདི་སྤྱིར་བཏང་རྒྱ་ཡིག་ནང་པར་སྐྲུན་མ་བྱས་སྔོན་ལ་རྩོམ་པ་པོ་གིས་ད་ཚན་པ་རེ་རེ་བྲིས་ཚར་ན་ང་ཚུར་བསྐུར་ཡོང་གི། རྒྱ་ཡིག་གི་ནང་བསྐུར་ཡོང་གི། ཅིག་ལྟ་རོགས་གནང་ཟེར། ད་ངས་དེ་ཞུ་དག་ཟེར་ན་ད་ཅང་ཞུ་དག་ཟེར་རྒྱུ་མེད་ཀི་ར། ཡིན་ན་དེ་བལྟས་བལྟས་བྱས་དུས་སྒང་ལ་ད་སྐབས་དེར་ད་ཚོ་ཁོ་རང་གིས་ཞིབ་འཇུག་བྱེད་རྒྱུ་གི་གྲུབ་འབྲས་འདི་ཧ་ཅང་གི་ད་རིན་ཐང་ཆེན་པོ་ཡིན་པ། ད་སྐབས་དེ་ནས་ཚོར་བ་དེ་བྱུང་བ་རེད། དེ་ནས་ཁོ་རང་གིས་པར་སྐྲུན་བྱས་ཚར་བའི་སྐབས་སུ་ད་དེབ་ཆ་ཚང་བ་རེ་གཅིག་ལྟ་ཡོང་དུས་སྒང་ལ་ད་དངོས་གནས་ཅིག་ང་ཚོ་གི་ད་ང་ཚོ་བཙན་བྱོལ་ལ་སླེབས་ནས་ལོ་60་ནང་ལོགས་ལ་ད་ཕལ་ཆེར་འདི་འདྲ་ཅིག་ཞིབ་འཇུག་བྱེད་མ་ཐུབ་པ་དེ་གསལ་བོ་རེད། དེ་འདྲའི་སྒང་ལ་ད་དངོས་གནས་ཅིག་ཁོང་ཚོ་གིས་ད་ཁོ་རང་ལྟ་བུ་ཚོ་ལ་རྒྱ་མི་ཅིག་རེད། ཁོ་རང་གིས་འདི་འདྲ་དཀའ་ལས་བརྒྱབ་ནས་ལོ་10་ལ་དཀའ་ལས་བརྒྱབ་ནས་འདི་འདྲ་ཞིབ་འཇུག་བྱེད་ཡ་བྱས་གྲུབ་འབྲས་འདི་ད་ང་ཚོ་ད་དེ་བོད་ཡིག་ནང་བསྒྱུར་དགོས་ཡ་དེ་ད་ང་ཚོ་འགན་རེད་ཟེར་དེ་འདྲ་གི་ཀུན་སློང་ཅིག་རེད། དེ་མ་ཚད་ད་ཕྱོགས་གཞན་ཅིག་ནས་བཤད་ན་ཅིག་ད་དངོས་གནས་སོ་སོ་གི་དེ་འདྲ་ཅིག་ཞིབ་འཇུག་བྱེད་མ་ཐུབ་སྒང་ལ་ཨ་ནི་མི་གཞན་དག་གི་དེ་འདྲ་ཞིབ་འཇུག་གི་གྲུབ་འབྲས་དེ་འདྲ་ཆེན་པོ་ཅིག་ཐོན་ཡོང་དུས་སྒང་ལ་ད་ངོ་ཚ་ཡ་དང་མཉམ་དུ་ཨ་ནི་དེ་འདྲ་གི་ཅིག་ངོ་ཚ་དགོས་ཡ་གི་དེ་འདྲ་གི་ཅིག་གནོན་ཤུགས་གི་འོག་ནས་ཨ་ནི་ད་དེ་བསྒྱུར་ཡ་འགོ་བཙུགས་ཡ་དེ་འདྲ་ཅིག་རེད་ལགས། ཨོ་རྒན་ལགས། དེ་ནས་ད་དེབ་འདི་གི་ཁ་བྱང་ན་ཅིག་བོད་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཟེར་ད་དེ་འདྲ་ཅིག་འཁོད་ཤག་ཨ་ནི་རྩོམ་པ་པོ་ཁོ་རང་གིས་ཡིན་ན་ད་དེབ་འདི་ལ་མིང་འདི་འདྲ་འདྲ་བོ་ཅིག་འདོགས་ཡ་གི་ཅིག་གནད་འགག་འདྲ་བོ་ཁྱེད་རང་གི་ངོས་ནས་ག་འདྲ་ཅིག་མཐོང་གི་འདུག་དེ་ནས་ད་དེབ་འདི་གི་ནང་དོན་ཡིན་ན་ཡང་ཅིག་གཙོ་བོ་ད་རྒྱ་ནག་གི་མིང་རྒྱལ་རབས་དང་ཆིང་རྒྱལ་རབས་ཀྱི་སྐོར་གྱི་ད་ཅིག་བོད་དང་འབྲེལ་བ་ཡོད་རྒྱུ་གི་ཡིག་ཚགས་དེ་ཚོའི་སྒང་ནས་ཉམས་ཞིབ་བྱས་ཡོད་དུས་སྒང་ཅིག་དམིགས་བསལ་གྱི་རྒྱལ་རབས་འདི་གཉིས་ཅིག་འདིའི་སྒང་ཅིག་འབྲི་དགོས་ཡ་གི་རྒྱུ་མཚན་འདྲ་བོ་ཡང་ཁྱེད་རང་གིས་ག་རེ་མཐོང་གི་ཡོད་ན། རེད་ལ། ད་དེབ་འདི་གི་མིང་དེ་འདྲ་འདོགས་དགོས་ཡ་རྒྱུ་མཚན་དེ་ད་རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་ཅིག་བོད་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་ཟེར་ཡ་གི་ད་ལྟ་བ་འདི་ལ་ད་ཁོ་གི་དགག་གི་ཡོད་རེད། དེ་དགག་པ་དང་ཨ་ནི་དེ་ལ་ད་ཁོ་རང་གི་ལྟ་བ་བཞག་གི་ཡོད་རེད། ད་དངོས་གནས་དྲང་གནས་གི་ཅིག་རྒྱ་ནག་དམར་ཤོག་གཞུང་གི་དྲིལ་བསྒྲགས་བྱེད་ཡ་དེ་བདེན་པ་མ་ཡིན་པ། ཨ་ནི་རྒྱ་ནག་རང་གི་ཨ་ནི་ཡིག་ཚང་ཁུངས་ལྡན་དེ་ཚོ་གི་སྒང་ནས་ཨ་ནི་ཁོ་ཁུངས་སྐྱེལ་བྱེད་ཀྱི་ཡོད་དུས་སྒང་ལ་ཚིག་འདི་རྩོམ་པ་པོ་ཁོང་གི་ཚིག་མ་རེད། ད་རྒྱ་ནག་གཞུང་གིས་བཤད་བཞིན་པའི་ཨ་ནི་བོད་འདི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་ཟེར་ཡ་གི་ཚིག་དེ་ལ་ད་ཁོ་རང་གི་ལན་དེ་ག་རེ་སྤྲད་ཡ་ནི། ད་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མ་རེད་ཟེར་ཡ་གི་ད་དེབ་གི་མིང་དེ་འདྲ་ཚང་རྒྱུ་རེད། དེ་ནས་ད་མིང་རྒྱལ་རབས་ཀྱི་རྗེས་ལ་ཆིང་རྒྱལ་རབས་རེད། དེ་རྩོམ་པ་པོ་ང་གཉིས་ངོ་མ་དེ་ཞིབ་འཇུག་བྱེད་པའི་སྐབས་སུ་ང་གཉིས་སྐད་ཆ་བྱུང་བ་རེད། ད་ཁོ་རང་ལྟ་བུ་མཚོན་ན་ཁོ་རང་གིས་དེ་ཟེར་གི་འདུག་ད་ཁོ་རང་ལོ་རྒན་པ་རེད། ད་བོད་དང་རྒྱ་ནག་གི་འབྲེལ་བ་རྙོག་དྲ་ཆེ་ཤོས་དེ་ཨ་ནི་ཆིང་རྒྱལ་རབས་འདི་ཐུག་གི་ཡོད་རེད། དེ་འདི་སྒང་ལ་ད་ཁོ་རང་གི་ད་ལྟ་ང་དེ་ཚེ་རིག་པ་གསལ་བོ་ཡོད་ཡ་དང་ངའི་ད་གཟུགས་པོ་དང་འཕྲོད་བསྟེན་གང་གི་ཕྱོགས་ནས་ནུས་པ་ཡོད་པའི་སྐབས་འདི་ལ་ཨ་ནི་མིང་རྒྱལ་རབས་དང་ཆིང་རྒྱལ་རབས་ཀྱི་རྙོག་དྲ་འདི་གསལ་བོ་བཟོ་ཐུབ་ཡ་ཡིན་ན། ཨ་ནི་ད་འདི་རྒྱལ་རབས་གཞན་དག་ད་དཔེར་ན་ཐང་ཟེར་ཡ་དང་ཡོན་ཟེར་ཡ་དེ་ཚོ་ད་ལས་སླ་བོ་རེད། ལྷག་པར་དུ་ད་མི་སེར་རྒྱལ་ཁབ་དེ་འདི་ཚོ་ཞེ་པོ་ལས་སླ་བོ་རེད། ད་མིང་རྒྱལ་རབས་དང་ཆིང་རྒྱལ་རབས་གཉིས་ཀ་ཕྱིར་བསྡུར་བྱས་ཡོང་ན་ཡང་ཆིང་རྒྱལ་རབས་དེ་ཧང་སང་ཡ་གི་ད་ཅིག་རྙོག་དྲ་ཆེན་པོ་ཡིན། ད་ཀ་དེའི་ཞིབ་འཇུག་བྱས་པ་ལ་རེད། རྒྱུ་མཚན་ཆི་ཟིག་རེད་ན་མིང་རྒྱལ་རབས་ལྟ་བུ་མཚོན་ན། མིང་རྒྱལ་རབས་ཀྱི་ད་གཞུང་འབྲེལ་གྱི་ཡིག་ཆ་གང་ནང་བལྟས་ཡིན་ན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཁས་པ་དང་ད་ནང་བཞིན་ཆིང་རྒྱལ་རབས་ཀྱི་མཁས་པ་དང་གཞུང་འབྲེལ་གྱི་མིང་རྒྱལ་རབས་ཀྱི་ལོ་རྒྱུས་ཀྱི་གང་བལྟས་ཡིན་ན་ཨ་ནི། དེ་ཨ་ནི་རྒྱ་ནག་ཡང་ན་ད་མིང་རྒྱལ་རབས་ཀྱི་ཆ་ཤས་ཡིན་པ་ཅིག་རྩ་བ་ནས་སུ་གཅིག་གིས་བཤད་ཀྱི་ཡོད་མ་རེད་ཟེར། དེ་གསལ་བོ་རེད་ཟེར། ད་ཡིན་ན་ཡང་ཆིང་རྒྱལ་རབས་དེ་འདྲ་མ་རེད་ཟེར། ཆིང་རྒྱལ་རབས་ཀྱི་ད་ཆིང་རྒྱལ་རབས་ཨ་ནི་རྒྱལ་རབས་འདི་ཨ་ནི་དུམ་བུ་གཉིས་ཀྱི་སྟེང་ཡིན་ན་ད་ཁོ་གི་སྟོབས་ཤུགས་ཀྱི་དུས་ཡུན་དེ་ལ་དཀའ་ངལ་ཡོད་མ་རེད་ཟེར། ཆིང་རྒྱལ་རབས་ཀྱི་གཞུང་ཡིན་ན་དམངས་ཡིན་ན་རྒྱལ་པོ་ཡིན་ན་སུ་གཅིག་གིས་ཅིག་བོད་དེ་ཟ་འདོད་དང་བོད་དེ་ཁོ་རང་དབང་སྒྱུར་བྱེད་ཡག་གི་དེ་འདྲ་གི་ཀུན་སློང་དང་དེ་འདྲ་གི་བསམ་བློ་ཁོ་རང་འཁོར་ཡོད་མ་རེད། རྙོག་དྲ་ཡོད་མ་རེད། ད་ཆིང་རྒྱལ་རབས་ཀྱི་སྨད་ཕྱོགས་གོང་མ་དང་དེ་ག་ནང་བཞིན་བློན་ཆེན་གྱི་གྲས་དང་ཨ་ནི་ཤེས་ལྡན་པ་གི་གྲས་ནས་བོད་གསར་འདོད་དང་བོད་དབང་སྒྱུར་བྱེད་འདོད་ཀྱི་ཀུན་སློང་དང་དེ་འདྲ་གི་ཧམ་སེམས་ཅིག་སྐྱེས་ཡོང་དུས་སྒང་ལ། ཨ་ནི་ཡིག་ཆ་མར་བྲིས་དུས་སྒང་ལ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཡིག་ཆ་མང་པོ་ཅིག་གི་ནང་ལོགས་ལ་ཨ་ནི་ཅིག་ད་བོད་ཟེར་ཡ་དེ་ཐོན་གི་ཡོད་ཡ་དེ་འདྲ་གི་རྙོག་དྲ་ཡོད་པ་རེད། ཡིན་དུས་སྒང་ལ་ད་དེ་འདྲ་གི་ད་ཁོ་རང་གི་བསམ་བློ་བཏང་སྟངས་དེ་འདྲ་གི་རྒྱབ་ལྗོངས་ཅིག་གི་འོག་ནས་ད་ཁོ་རང་གི་དེབ་འདི་དང་པོ་དེ་མིང་རྒྱལ་རབས་དང་ཨ་ནི་ཆིང་རྒྱལ་རབས་གཉིས་དེ་འདྲ་བྲིས་རྒྱུ་རེད་ལགས། ཨོ་ལགས་སོ་རྒན་ལགས། དེ་ནས་ད་ཁྱེད་རང་ཡིན་ན་ཅིག་དེབ་འདི་ཅིག་ཧོབ་ཏེ་ཁ་ལ་ཅིག་རྒྱ་ཡིག་ནང་བྲིས་ཚར་མ་ཐག་ཏུ་བསྒྱུར་རྒྱུ་དེ་འདྲ་མ་ཡིན་པ་ཅིག་ད་དེའི་སྔོན་ནས་རྩོམ་པ་པོ་ལ་ཁྱེད་རང་ཅིག་ཆ་རྒྱུས་ཡོད་ཡ་དང་དེ་འདྲའི་དུས་སྒང་ཁྱེད་རང་གི་ཐོག་མར་རྩོམ་པ་པོ་ཁོ་རང་ཨ་ནི་དོ་སྣང་ཐོག་མ་དེ་ག་འདྲ་བྱས་ནས་བྱུང་སོང་། དེ་ནས་ཅིག་ད་ཁྱེད་གཉིས་ཀྱི་མཉམ་དུ་ཕྱག་ལས་གནང་ཡ་གི་བརྒྱུད་རིམ་གྱི་ཉམས་མྱོང་དང་འབྲེལ་ནས་ཨ་ནི་ཁྱེད་རང་གི་ད་རྩོམ་པ་པོ་གི་ལོ་རྒྱུས་ཐུང་ཐུང་ཅིག་ངོ་སྤྲོད་གནང་ན། ལགས་སོ། ད་ངས་སྐུ་ཞབས་ལི་ཧན་ཁྲིན་ངོ་ཤེས་ཡ་དེ་2016་གི་ལོ་རེད། ཐེ་ཝན་ནས་ཨ་ནི་བོད་རིགས་དང་རྒྱ་རིགས་ཀྱི་ད་ཚོགས་འདུ་དེ་འདྲ་ཅིག་ཚོགས་པ་རེད། ཐེ་ཝན་དོན་གཅོད་གོ་སྒྲིག་བྱས་ང་ཚོགས་འདུ་དེ་བཅར་ཡིན། དེ་ནས་སྐབས་དེ་ལ་ཨ་ནི་ད་སྐུ་ཞབས་ལི་ཧན་ཁྲིན་ཕེབས་འདུག་ངས་ཁོ་རང་དེ་འདྲ་མཁས་པ་ཡིན་པ་དང་དེའི་སྒང་ལ་ཞིབ་འཇུག་བྱས་ངས་ཤེས་ཀྱི་མེད། ཡིན་ན་ཁོ་རང་གི་ཚོགས་འདུ་དེའི་སྒང་ལ་ཨ་ནི་བོད་རྒྱ་སྐོར་གྱི་ཨ་ནི་གཏམ་བཤད་ཅིག་སྤེལ་སོང་། ད་གཏམ་བཤད་ཅིག་སྤེལ་དུས་སྒང་ལ་དངོས་གནས་ཅིག་ད་ཅིག་ཆུ་ཚོད་1་འདྲ་བོ་ཅིག་སྤེལ་སོང་། སྐབས་དེ་ལ་ད་དངོས་གནས་ཅིག་བོད་རྒྱ་གི་འབྲེལ་བ་དོ་སྣང་བྱེད་མཁན་ཅིག་ཡིན་ན་དངོས་གནས་ཡིད་དབང་འཕྲོག་ཡ་དེ་འདྲ་རེད་ཤག་ད་ང་ལྟ་བུ་མཚོན་ན་དངོས་གནས་ཅིག་ངོ་མ་གོ་མ་མྱོང་ཡ་དང་ཨ་ནི་མང་པོ་ཅིག་གསར་བ་ཡིན་པ་དང་ཨ་ནི་ཞིབ་འཇུག་བྱེད་སྟངས་དང་ཨ་ནི་ཡིག་ཆ་གི་ཁུངས་དེ་ཚོ་ཅིག་ལྟ་ཡོང་དུས་སྒང་ལ་ད་དངོས་གནས་ཅིག་ཡིད་དབང་འཕྲོག་ཡ་དེ་འདྲ་རེད་ཤག་དེ་ནས་དེའི་རྗེས་ནས་ད་ཚོགས་འདུ་གྲོལ་ནས། ད་ཚོགས་འདུའི་སྐབས་སུ་ང་ཚོ་ད་ཅིག་ཕན་ཚུན་ཅིག་བཀྲ་ཤིས་བདེ་ལེགས་འདྲ་བོ་བྱེད་ཡ་ད་སྐད་ཆ་མང་པོ་བྱུང་ཡོད་པ་མ་རེད། དེའི་རྗེས་ནས་ཁོ་རང་ང་འབྲེལ་བ་བྱས་སོང་། ཁོ་རང་གིས་ད་ལྟ་འདི་འདྲ་ཞིབ་འཇུག་ཅིག་རྩོམ་ཅིག་བསྐུར་སོང་། འདིའི་ཞིབ་འཇུག་བྱེད་ཀྱི་ཡོད་ཅིག་ད་ཁོ་འདི་ཞིབ་འཇུག་རང་བཞིན་གྱི་དེ་འདྲ་གི་རྩོམ་རེད། ད་དེ་མི་སྤྱིར་བཏང་བ་ཟིག་ལྟ་ན་དེ་ཚེ་མགོ་རྙོག་པོ་འདྲ་བོ་དང་ཅིག་ལྟ་ཡ་དཀའ་ལས་ཁག་པོ་ཡོད་རེད། ཁྱེད་འདི་རྒྱ་ཡིག་ནང་ལོགས་ནས་གོ་བདེ་ཡ་མི་སྤྱིར་བཏང་བ་གི་སྐད་ཆ་ནང་བཞིན་མར་ཅིག་ཕབ་རོགས་གནང་ཟེར། ད་དེ་ནི་དངོས་གནས་བཤད་ན་དེ་འགན་ཆེན་པོ་ཅིག་རེད་དེ། དེ་ཡིན་ན་ཡང་དངོས་གནས་ཅིག་ཁོ་རང་གི་ཞིབ་འཇུག་གི་གྲུབ་འབྲས་དེ་ཧང་སང་བའི་ཅིག་གལ་ཆེན་པོ་ཡིན་པ་ཧ་གོ་ནས་ཨ་ནི་ཁོ་རང་གི་དེ་ཁོ་ང་ནང་བཞིན་ད་མར་རྒྱ་ཡིག་ནང་སྤྱིར་བཏང་གི་ཅིག་ངོ་སྤྲོད་དང་སྤྱིར་བཏང་གི་མི་ཟེར་ཡ་ནང་བཞིན་དེ་འདྲ་མར་བྲིས་ནས་ཨ་ནི་རྩོམ་གསུམ་བཞི་ཅིག་མར་ཕབ་ཡིན། ད་ནི་ཁོ་སྒང་ལ་ད་དེ་འདྲ་མ་བྲིས་དགོས་ཟེར། དང་པོ་ང་གཉིས་ཀྱིས་འདི་ངས་འདི་བྲིས་གི་ཡིན་ཟེར། མིང་རྒྱལ་རབས་དང་ཆིང་རྒྱལ་རབས་འདི་བྲིས་ཚར། ཨ་ནི་དེ་བྱས་ན་དེ་ད་ཅི་ང་ཞུ་དག་བྱེད་ཡ་ལ་རོགས་པ་བྱེད་རོགས་གནང་ཟེར་གི་འདུག་དེ་ད་ངས་ཞུ་དག་ད་དམིགས་བསལ་བྱེད་ཡ་ཡོད་མ་རེད། ད་ཡིན་ན་ཡང་བོད་ཀྱི་ཐ་སྙད་དང་བོད་ཀྱི་ས་མིང་ས་གི་མིང་དང་ཨ་ནི་ཡང་ཅིག་བོད་ཀྱི་ཐ་སྙད་དེ་ཚོ་ལ་དེ་ཚོ་དོ་སྣང་བྱས། དེ་ནས་ཡིག་ནོར་ཁ་ཤས་ཅིག་དེ་འདྲ་བྱས་ནས་ད་ང་ཚོ་འབྲེལ་བ་དེ་འདྲ་བྱུང་རྒྱུ་རེད། ཡིན་དུས་སྒང་ད་ཁོ་རང་གི་ཞིབ་འཇུག་གི་བྱེད་སྟངས་དེ་ཁོ་རང་སྤྱིར་བཏང་ལོ་རྒྱུས་སྨྲ་བ་དེ་འདྲ་མ་རེད། ཁོ་རང་གི་ཆེད་ལས་དེ་ད་དེ་རེད་དེ། ད་ཁོ་རང་གི་ཞིབ་འཇུག་བྱེད་སྟངས་དེ་ཧང་སང་ཡ་གི་ཅིག་ཞིབ་ཚགས་པོ་དང་ཧ་ཅང་གི་ཞིབ་ཚགས་པོ་དང་ཡིག་ཆ་རང་གིས་སྒྲུབ་འགྲོ་ཡ་དེ་འདྲ་ཡིན་པ་དང་། ཨ་ནི་ཁོ་ཧ་ཅང་གི་ཞིབ་ཚགས་པོ་དང་ནི་མི་ཅིག་ནན་ཏན་དོན་དག་ག་རེ་ཡིན་ན་ནན་ཏན་གི་དེ་ལས་དོན་སྒྲུབ་ནི་དེ་འདྲ་ཅིག་རེད། དེ་ནས་ཁོ་རང་གི་ད་ཁོ་རང་གི་ཀུན་སློང་ནང་ལོགས་ནས་ཁོ་རང་གིས་དེ་ཟེར་གི་འདུག་ད་དང་པོ་ངའི་དམིགས་ཡུལ་འདི་དང་པོ་དེ་རྒྱ་མི་རིགས་ལ་ཨ་ནི་རྒྱ་ནག་དམར་ཤོག་གཞུང་གི་ལོ་རྒྱུས་རྫུན་མ་བཟོ་བཅོས་བྱེད་རྒྱུ་དེ་ཚོ་ཐེར་འདོན་བྱེད་ཡ་དམིགས་ཡུལ་ཡིན། གཉིས་པ་དེ་དབྱིན་ཇི་གི་འཇིག་རྟེན་ནང་ལོགས་ལ་ཨ་ནི་རྒྱ་ནག་དམར་ཤོག་གི་ལོ་མང་པོ་ལ་དྲིལ་བསྒྲགས་བྱས་ནས་དབྱིན་ཇི་ཀློག་མཁན་གྱི་དབྱིན་ཇིའི་སྐད་ཡིག་ཡི་གེ་བེད་སྤྱོད་བྱེད་མཁན་གྱི་འཇིག་རྟེན་ནང་ལོགས་ལ་ཡང་རྦད་དེ་གོ་ལོག་མང་པོ་ཞིག་ཐེབས་ཡོད་རེད། དེ་སེལ་དགོས་ཀྱི་ཡོད་རེད། གསུམ་པ་དེ་བོད་པ་ད་ཚང་བོད་པ་སོ་སོའི་ལོ་རྒྱུས་ཡོད་རེད། བོད་པ་དེ་སུམ་པ་ཡིན་ཟེར་ཁོ་རང་དེ་བཤད་ཀྱི་འདུག་ད་ཁོ་རང་བོད་ཀྱི་ལོ་རྒྱུས་དང་འབྲེལ་བ་བྱུང་ཡ་དེ་ཡ་ཅིག་ག་རེ་ཟེར་དགོས་རེད། ད་ཁོ་རང་ངོ་མ་ལོ་ཆུང་ཆུང་ཡིན་དུས་སྒང་ལ་དབྱིན་ཇི་གི་མི་གཅིག་མཉམ་དུ་ད་བོད་དོན་སྐོར་ལ་རྩོད་པ་བྱས་ཡིན་སྒང་ལ། དབྱིན་ཇི་དེ་བོད་རང་བཙན་ཡིན་པ་དང་བོད་རྒྱ་ནག་གི་ཆ་ཤས་མ་ཡིན་པ་དེ་འདྲ་བྱས་རྩོད་པ་བྱས་དུས་སྒང་ལ། ཁོ་རང་གི་སློབ་གྲྭ་ནས་ཁོ་རང་གི་སློབ་སྦྱོང་བྱེད་རྒྱུ་གི་དང་རྒྱ་ནག་གཞུང་གི་ཡིག་ཆ་དེ་ཚོ་གཞི་བཞག་ནས་ཨ་ནི་དབྱིན་ཇི་དེ་ལ་རྩོད་པ་བྱས་དུས་སྒང་ལ་ཁོ་ཁྱོན་ནས་ལབ་ཤེས་མི་འདུག་ཟེར། དབྱིན་ཇི་དེ་ལ། ཁོ་མ་གཞི་ལ་དོ་སྣང་ཡོད་མཁན་ཅིག་དེ་ནས་བཟུང་སྟེ་ད་ཁོ་རང་གི་ཡིག་ཆ་མར་ཀློག་ཡོང་དུས་སྒང་ལ་རྒྱ་གི་ཚད་ལྡན་གྱི་ཁུངས་ལྡན་གྱི་ཡིག་ཆ་དེ་ཚོ་ག་ཚད་ཀློག་པ་ཡིན་ན་ཨ་ནི་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་རྒྱག་བཞིན་པའི་བོད་རྒྱ་བར་གྱི་འབྲེལ་བ་དེ་རྦད་དེ་རྫུན་མ་ཡིན་པ་དེ་གསལ་རུ་གསལ་རུ་འགྲོ་འདུག་དེ་འདི་སྒང་ལ་ད་ཁོ་རང་གི་དེ་ནས་དོ་སྣང་བྱས་ནས་རྗེས་ནས་ད་ཁོ་ལོ་ད་ལོ་10་15་གི་སྔོན་ལ་ཨ་ནི་ཁོ་ད་རྒན་ཡོལ་སྔ་སྣུར་བྱས་ནས་ཨ་ནི་ཁོ་ལོ་10་གི་དུས་ཚོད་བེད་སྤྱོད་བྱས་ནས་ད་དེབ་འདི་བྲིས་རྒྱུ་དེ་འདྲ་ཅིག་རེད་ལགས། ཨོ་ལགས་སོ་རྒན་ལགས། དེ་ནས་ད་ཡིག་ཆ་འདི་ཡིན་ན་གཙོ་བོ་དེ་མིང་དང་ཆིང་གི་སྐབས་ཀྱི་ཡིག་ཆ་མང་པོ་ཅིག་ལ་ཁུངས་གཏུགས་ནས་བྲིས་རྒྱུ་གི་ཨ་ནི་དཔེ་དེབ་ཡིན་དུས་སྒང་ད་སྐབས་དེ་ཁོ་རང་གི་ཅིག་ཡིག་ཆ་གི་ཁུངས་གཏུགས་སྟངས་ཡིན་ན་རེད། ཡང་ཡིག་ཆ་ཞིབ་བསྡུར་བྱ་སྟངས་དང་ཅིག་ཡིག་ཆ་ལ་དབྱེ་ཞིབ་བྱ་སྟངས་དེ་ཚོ་ཅིག་ཁྱེད་རང་གི་ངོས་ནས་ལྟ་དུས་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་འདྲ་བོ་མཐོང་གི་འདུག། རེད་ལ། ད་ཁོ་རང་གི་ཞིབ་འཇུག་བྱེད་སྟངས་དེ་ཨ་ནི་ད་རྒྱ་ནག་གི་གཞུང་འབྲེལ་རྒྱལ་རབས། མིང་ཡིན་ན་མིང་རྒྱལ་རབས། ཆིང་ན་ཆིང་རྒྱལ་རབས། ཨ་ནི་རྒྱ་ནག་དམར་ཤོག་ན་རྒྱ་ནག་དམར་ཤོག་གཞུང་གི་ཡིག་ཆ་ཚད་ལྡན་དང་ཡང་ན་ཁུངས་ལྡན་གཞུང་གི་ཚད་གཞི་འཛིན་པ་ཡིག་ཆ་དེ་ཚོ་གཅིག་བྱས། དེ་ནས་ད་དཔེར་ན་ཆིང་རྒྱལ་རབས་དང་མིང་རྒྱལ་རབས་སྐབས་ཀྱི་ཡིག་ཆ་ཡིན་ན་རྒྱ་ནག་དམར་ཤོག་གཞུང་གིས་ཁས་ལེན་པའི་ཡིག་ཆ་དེ་ཚོ་ཁུངས་བཅོལ། དེ་ནས་ཡིག་ཆ་དེ་ཚོ་ཡིན་ན་ཨ་ནི་ཅིག་རྒྱ་ནག་དམར་ཤོག་གཞུང་གིས་པར་སྐྲུན་བྱས་ཡ་དང་ཡང་མིན་ན་རྒྱ་ནག་དམར་ཤོག་གཞུང་གི་དཔེ་མཛོད་དེ་ཚོ་ནང་ལྟ་རྒྱུ་ཡོད་ཡ་དང་ཨ་ནི་དེ་འདྲ་ཡིག་ཆ་ཡིན་པ། དེ་ནས་ད་ཁོ་རང་གི་ལོ་རྒྱུས་འདིའི་ནང་ལོགས་ལ་ཡིག་ཆ་བེད་སྤྱོད་བྱས་དེའི་སྐབས་སུ་རྒྱ་ནག་གི་ཡིག་ཆ་རྐྱང་རྐྱང་ལས་ཨ་ནི་བོད་ཀྱི་ཡིག་ཆ་བེད་སྤྱོད་བྱེད་ཀྱི་ཡོད་པ་མ་རེད། ཨ་ནི་དབྱིན་ཇི་ད་ཕྱི་རྒྱལ་གྱི་ཕྱི་གླིང་བ་གི་ཡིག་ཆ་དེ་ཚོ་གཅིག་ཡང་བེད་སྤྱོད་བྱེད་ཀྱི་ཡོད་པ་མ་རེད། དེ་རེད། དེ་ཁོ་ཁྱད་ཆོས་རེད། དེ་ནས་ད་ཡིག་ཆ་གི་ནང་ལོགས་ནས་ཡིད་ཆེས་སོང་ན་ཨ་ནི་ཁོ་རང་ད་རྒྱ་ནག་རྒྱལ་རབས་རིམ་བྱུང་ལ་ཁོ་རང་གི་ད་ཡིག་ཆ་གི་འགྲོ་སྟངས་གཅིག་ཡོད་རེད། ལོ་རྒྱུས་འབྲི་སྟངས་གཅིག་ཡོད་རེད། དེ་ག་འདྲ་རེད་ཟེར་ན་གཅིག་དེ་ད་གོང་མ་སྐབས་དེ་གི་གོང་མ་དེ་གི་བཀའ་ཕབ་ནས་ཨ་ནི་ད་ལོ་རྒྱུས་འབྲི་གི་བཞུགས་རྒྱུ། དེ་གཅིག་བྱས། དེའི་རིགས་གཅིག་ཡོད་རེད། དེ་ཚོའི་ཚད་གཞི་ནི། གཉིས་པ་དེ་ད་རྒྱ་ནག་གི་སྤྱིར་བཏང་གི་རྒྱལ་རབས་རིམ་བྱུང་གི་བར་ལ་འགྲོ་གི་སྲོལ་རྒྱུན་འདྲ་བོ་ཟེར་ན་འདྲ། ཁོང་འགྲོ་སྟངས་དེ་རྒྱལ་རབས་གཅིག་མཇུག་རྫོགས་སོང་ན་ཨ་ནི་རྒྱལ་རབས་ཕྱི་མ་དེ་གི་རྒྱལ་རབས་གོང་མ་དེ་གི་ཡིག་ཆ་བེད་སྤྱོད་བྱས་ནས་ཨ་ནི་ཁོ་ལོ་རྒྱུས་འབྲི་གི་ཡོད་ཡ་གི། ད་དེ་ལ་གཞུང་གི་བྲིས་པའི་ལོ་རྒྱུས་དེའི་ཚད་གཞི་བཟུང་། དེ་ནས་ད་མཁས་པ་ཡིན་ན་མཁས་པ་གི་ད་རྒྱལ་རབས་སོ་སོ་གི་མཁས་པ་དེ་ཚོ་གི་ལོ་རྒྱུས་བྲིས་རྒྱུ་དེ་ཚོ་ཡང་སྐབས་དེའི་དུས་རབས་དེའི་ནང་ལོགས་ལ་ཨ་ནི་རྒྱ་གི་མཁས་པ་དང་གཞུང་དང་ཅིག་ཡོན་ཏན་པ་གི་སྤྱི་ཚོགས་ནང་ནས་ཡོངས་གྲགས་ཀྱི་ཁས་ལེན་པ་གི་ཡིག་ཆ་འོ་དེ་འདྲ་གི་ཡིག་ཆ་བེད་སྤྱོད་བྱས་ནས་ཨ་ནི་ད་ཁོ་རང་གི་ཅིག་དེ་རྒྱ་དང་བོད་ཀྱི་འབྲེལ་བ་དེ་ཨ་ནི་གསལ་བོ་བཟོས་ཡ། ཨ་ནི་ཡིག་ཆ་གི་ཁུངས་དེ་ཚོ་བརྟན་པོ་ཡིན་པ། ད་ཡིག་ཆ་གི་ཁུངས་ཡིག་ཆ་རང་བྱས། དེ་ནས་ས་བཀྲ། ས་བཀྲ་དེ་ལ་ཡང་ཡིག་ཆ་གི་རྒྱབ་ལྗོངས་ཡོད་པ། ཡིག་ཆ་གི་ངོ་སྤྲོད་ཡོད་པ། འོ་དེ་འདྲ་ཁོ་རང་གི་ད་ཡིག་ཆ་བེད་སྤྱོད་བྱེད་སྟངས་དེ་འདྲ་རང་ཅིག་རེད། འོ་ལགས་སོ། རྒན་ལགས། དེ་ནས་ཁྱེད་རང་གིས་གོང་དུ་གསུངས་པ་ནང་བཞིན་ད་དེབ་འདིའི་ནང་ལ་ཡིན་ན་ད་ས་ཁྲ་མང་པོ་ཅིག་བཀོད། ས་ཁྲ་དེ་ཚོ་ཡང་ཅིག་ཡང་རྒྱབ་རྟེན་གྱི་ལུང་དང་ཡང་ཁུངས་དེ་ཚོ་རྩ་བའི་ཡིག་ཆ་གི་སྒང་ནས་མར་ངོ་སྤྲོད་ཅིག་དེ་ཡོད་དུས་སྒང་ང་ད་འདིའི་ཡིག་ཚགས་རྙིང་པ་འདི་ཚོ་གི་ནང་གི་ས་ཁྲ་ལ་ལྟ་ཡོང་དུས་ང་ཚོ་གི་ཅིག་སྐབས་དེ་ལ་ཅིག་མིང་དང་ཆིང་གི་སྐབས་ལ་རྒྱ་བོད་གཉིས་ཀྱི་ས་མཚམས་དེ་ག་འདྲ་འདྲ་བོ་ཅིག་ང་ཚོ་གི་ངོས་འཛིན་བྱས་ན་འགྲིག་གི་ཡོད་ན། རེད་ལ། ད་ལྟ་མིང་དང་ཆིང་གཉིས་ཁ་ཁ་རེད། མིང་རྒྱལ་རབས་ལྟ་བུ་མཚོན་ན། ད་མིང་རྒྱལ་རབས་ཀྱི་གཞུང་གི་ལོ་རྒྱུས་དང་གོང་མ་བཀའ་ཕབ་ནས་བྲིས་རྒྱུ་བྲིས་པའི་ལོ་རྒྱུས་ཡིག་ཆ་ཡིན་ན་འདྲ། ད་ག་ནང་བཞིན་ཤེས་ལྡན་པ་གི་བྲིས་རྒྱུ་ལོ་རྒྱུས་ཡིག་ཆ་ཡིན་ན་འདྲ། ད་ག་ནང་བཞིན་ཆིང་རྒྱལ་རབས་སྐབས་སུ་ཨ་ནི་མཁས་པ་དེ་ཚོ་གི་མིང་རྒྱལ་རབས་ཀྱི་ལོ་རྒྱུས་བྲིས་ཡ་དང་ཡང་ན་ཆིང་རྒྱལ་རབས་སྐབས་སུ་གཞུང་གི་བཀའ་ཕབ་ནས་ཨ་ནི་མིང་རྒྱལ་རབས་ཀྱི་ལོ་རྒྱུས་བྲིས་རྒྱུ། ས་ཁོ་ལ་ལྟ་ཡོང་དུས་སྒང་ལ་མིང་རྒྱལ་ཁབ་ཀྱི་མངའ་ཁོངས་དེ་དཔེ་གསལ་བོ་རེད། དེ་ལ་ཁོ་རང་ཚོ་ཅིག་ང་ཚོ་བོད་པ་ལྟ་བུ་ཅིག་སྟོད་མངའ་རིས་སྐོར་གསུམ་དབུས་གཙང་རིས་མེད་མདོ་ཁམས་སྒང་དྲུག་ཟེར་ཡ་གི་བཤད་སྟངས་ཡོད་ཡ་ནང་བཞིན། ག་ནང་བཞིན་ཁོ་རང་ཚོ་གི་ཡོད་དེ་འདྲ་ཡོད་རེད། འོ་ཤར་ཕྱོགས་ནས་ཁྲོ་ཤན་དང་ཨ་ནི་ནུབ་ཕྱོགས་ནས་ཅ་ཞུ་ཟེར་ཡ་ཅ་ཞུ་ཀོན་ཟེར་ཡ་དེ་ཡིན། ཨ་ནི་དེ་ལྷོ་ཕྱོགས་ནས་རྒྱ་མཚོ་ལ་ཐུག་ཡོད། བྱང་ཕྱོགས་ནས་ཨ་ནི་བྱེ་ཐང་ལ་ཐུག་ཡོད་ཟེར། ད་དེ་དཔེ་དེ་མཁས་པ་མིང་རྒྱལ་རབས་སྐབས་ཀྱི་ཨ་ནི་ཡིག་ཆ་ཚང་མ་ནི་གཅིག་གྲགས་རེད། དེ་འདི་སྒང་ལ་ད་གསལ་བོ་རེད། མིང་རྒྱལ་རབས་ཀྱི་ནུབ་ཕྱོགས་ནས་ཨ་ནི་ད་ལྟ་ཀན་སུའུ་ཞིང་ཆེན་ནང་ལ་ཡོད་ཡ་གི་ཨ་ནི་ད་ལྟ་གི་ཅ་ཞུ་ཀོན་ཟེར་ཡ་ཅ་ཞུ་ཟེར་ཡ་དེའི་བར་དུ་མ་ད་མིང་རྒྱལ་རབས་ལ་དེའི་ཚུར་ཕྱོགས་ན་བོད་ཀྱི་ས་ཕྱོགས་ཟིག་ན་འོ་གི་ད་ཁོ་ས་དེ་ཙམ་ཡོད་མ་རེད། དེ་ཁོ་ཚོ་ཡོངས་གྲགས་ཀྱི་ཚིག་ལ་འགྲོ་བ་རེད། དེ་ནས་མ་ནི་སྒང་ལ་མིང་རྒྱལ་རབས་སྐབས་སུ་ད་བོད་ཀྱི་ས་མིང་རྒྱལ་རབས་ཁོ་རང་གི་ས་མཚམས་དེ་ཧང་སང་ཡ་གསལ་བོ་རེད། དེ་འདི་སྒང་ལ་ད་བོད་མིང་རྒྱལ་རབས་མངའ་ཁོངས་མ་ཡིན་པ་དང་ཨ་ནི་བོད་རྒྱ་གཉིས་ཀྱི་ས་མཚམས་གང་ན་ཡོད་ཡ་དེ་གསལ་བོ་འདྲ་བོ་ཅིག་རེད། ད་ཆིང་རྒྱལ་རབས་སྐབས་སུ་ཆིང་རྒྱལ་རབས་སྐབས་ཀྱི་ས་ཁྲ་ནང་ལོགས་ལ་བོད་བྲིས་རྒྱུ་དེ་འདྲ་ཡོད་རེད། ད་དེ་ལ་ས་ཁྲ་དེ་གི་ཅིག་འགྲེལ་བཤད་དང་ཡིག་ཆ་གི་རྒྱབ་ལྗོངས་གང་ལྟ་ཡི་སོང་ནས་སྒང་ལ་ཨ་ནི་ཅིག་བོད་དེ་ཨ་ནི་མན་ཇུ་གི་མངའ་ཁོངས་ཡིན་པ། སྲིད་འཛིན་ས་ཁུལ་ཡིན་པ་གི་ཨ་ནི་དེ་འདྲ་གི་ས་ཁྲ་ཕུལ་ཏེ་གསལ་བོ་ཅན་དེ་འདྲ་ཡོད་མ་རེད། ད་ལྟ་ཡོང་དུས་ལ་ཆིང་རྒྱལ་རབས་ཀྱི་སྐབས་ཀྱི་ཡིག་ཆ་ཚད་ལྡན་དེ་ཚོ་ལྟ་ཡོང་དུས་སྒང་ལ་ཁོ་རང་ཚོ་མང་ཆེ་བ་གི་སྒང་ལ་བཤད་ཡོང་དུས་སྒང་ལ་ཨ་ནི་ཕལ་ཆེར་ཅིག་ལན་ཀྲུའུ་ཨ་ནི་ཅིག་མན་ཇུ་ཅིག་བོད་ཀྱི་ས་མཚམས་ཡིན་པ་དང་ཨ་ནི་དེ་ནས་མར་སི་ཁྲོན་ཡིན་ན་དེ་ཅིག་མན་ཇུ་སྐབས་སུ་སི་ཁྲོན་རྒྱ་ནག་གི་སི་ཁྲོན་གྱི་མངའ་ཁོངས་ཅིག་དབང་སྒྱུར་བྱེད་ཀྱི་ཡོད་ཡ་དེ་ནས་ས་མཚམས་ཡིན་དགོས་ཡ་འདྲ་བོ་དེ་འདྲ་འདྲ་བོ་ཆགས་ཡོད་མ་གཏོགས་ཅིག་བོད་དཔེར་ན་ད་མིང་རྒྱལ་རབས་ལྟ་བུ་མཚོན་ན་ཁོ་ཞིང་ཆེན་13དང་ཅིན་གཉིས། ནན་ཅིན་པེ་ཅིན་གཉིས་ཅིག་ཞིང་ཆེན་13ཡོད་ཟེར། གྲངས་ཀ་དང་མངའ་ཁོངས་དང་ལོ་རྒྱུས་ཆ་ཚང་ཡོད། དེ་ན་བོད་ཟེར་ཡ་ཅིག་རྩ་བ་ནས་ཚུད་ཡོད་པ་མ་རེད། དེ་ནས་མན་ཇུའི་སྐབས་ན་ཁོ་རང་གི་མངའ་ཁོངས་ཁོ་རང་གི་ཞིང་ཆེན་སོ་སོ་མར་ངོ་སྤྲོད་བྱས་ཡོང་དུས་སྒང་ལ་དེ་ནང་ལ་བོད་ཟེར་ཡ་ཅིག་ཚུད་ཡོད་པ་མ་རེད། དེ་དུས་སྒང་ལ་ཅིག་རྒྱ་ནག་གཞུང་གི་ད་དམར་ཤོག་གཞུང་གི་དྲིལ་བསྒྲགས་བྱས་ཡོད་ནོ་དེ་ཚོ་ཕར་གཡུགས་ནས་ཡིག་ཆ་ངོ་མ་སྒང་ལ་ལྟ་ཡི་སོང་དུས་སྒང་ལ་ས་མཚམས་དེ་ཡ་ཕལ་ཆེར་གསལ་བོ་གསལ་བོ་ཡིན་པ་ཅིག་རེད་ཤག་ལགས། ཨོ་ལགས་སོ། རྒན་ལགས། དེ་ནས་ད་ད་ལྟ་ཡིན་ན་རྒྱ་ནག་གཞུང་གི་ད་ལྟ་གི་ཡིག་ཆ་དེ་ཚོ་གི་ནང་ཅིག་བོད་རྒྱ་ཁོངས་ཡིན་ཡ་གི་སྒྲུབ་བྱེད་ལ་ཨ་ནི་ང་རང་ཚོ་གི་ད་ཅིག་ཡོངས་གྲགས་གི་རྒྱུན་མཐོང་གི་ལོ་རྒྱུས་གི་གནད་དོན་ད་དཔེ་ཆ་བཞག་ན། སྔོན་མ་ལྷ་ས་ན་ཅིག་ཨམ་བན་ཡོད་ཟེར་ཡ་འདྲ་བོ་དང་། དེ་ནས་ཅིག་གསེར་བུམ་དཀྲུག་འདོན་དེ་ཚོ་ད་འོག་གི་རྒྱ་ནག་གཞུང་གི་གཏན་འཁེལ་བྱ་གི་ཡོད་ཟེར་ཡ་འདྲ་བོ་དང་། དེ་ནས་སྔོན་མ་གི་ཅིག་ང་ཚོ་གོར་ཁ་ལ་དམག་རྒྱག་དུས་དང་དབྱིན་ཇི་ལ་དམག་རྒྱག་དུས་གི་སྐབས་དེ་ལ་ཡང་ཅིག་བོད་ལ་རོགས་སྐྱོར་བྱས་ནས་ཅིག་དམག་བཟློག་ཡ་གི་ཁོ་རང་ཚོ་འབད་བརྩོན་བྱས་ཡ་ཡིན་ཟེར་ཡ་དང་། དེ་ནས་ཅིག་ང་ཚོ་བོད་གི་བླ་དཔོན་དེ་ཚོ་ལ་ཅིག་ཡང་གཞུང་འབྲེལ་གི་ཐོག་ནས་སྔོན་མ་ཁོ་རང་ཚོ་གི་ཅིག་གོ་ཐོབ་དེ་འདྲའི་གནང་ཡ་ཡིན་ཟེར་ཡ་འདྲ་བོ། འོ་དེ་འདྲའི་གི་སྒྲུབ་བྱེད་མང་པོ་ཅིག་བཀོད་དགོས། ད་ང་ཚོ་རྒྱུན་མཐོང་གི་ལོ་རྒྱུས་གི་གནད་དོན་དེ་ཚོ་གི་ངོས་ནས་དེབ་འདིའི་ནང་ལ་ག་རེ་བྱས་ནས་འགྲེལ་བཤད་རྒྱག་གི་ཡོད་རེད་ད་འདིའི་ནང་། ལགས་སོ། ད་དྲི་བ་དེ་དཔེ་གལ་ཆེན་པོ་རེད། དེབ་འདི་གི་བརྗོད་སྙིང་ཟེར་ན་འདྲ། ད་དེབ་འདི་གི་ཁྱད་ཆོས་འདྲ་བོ་ཏག་ཏག་དེ་ལ་གི་འཁེལ་འདུག་ཡ་འདྲ་བོ་ཅིག་རེད་ཤག་ད་དང་པོ་དེ་ང་ཚོ་གི་ཨམ་བན་དང་ད་མན་ཇུ་གཞུང་གི་ག་དེ་ཅིག་མན་ཇུ་གཞུང་གི་ཨམ་བན་དེ་བོད་ལ་ཡོད་པས་ཨ་ནི་ད་ཅིག་བོད་ལ་དབང་སྒྱུར་བྱེད་གི་ཡོད་ཡ་གི་ཨ་ནི་ས་གནས་དཔོན་རིགས་ཡིན་ཟེར། ད་དེ་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་བརྒྱབ་བསྡད་པ་རེད། ད་དེབ་འདིའི་ནང་ནས་ཞིབ་འཇུག་བྱས་ཡོང་དུས་སྒང་ལ་བོད་ཡིག་ནང་ནས་ཨམ་བན་ཟེར་ཡ་དང་རྒྱ་སྐད་ནང་ནས་ཀྲུའུ་ཙང་ཏཱ་ཁྲིན་ཟེར་ཡ། འོ་ད་དཔོན་རིགས་འདི་གི་ངོ་བོ་དང་འདི་གི་བྱུང་རིམ་དང་འདིའི་སྒང་ནས་ཞིབ་འཇུག་བྱས། ད་ཁོ་ལེའུ་མང་པོ་ཅིག་བེད་སྤྱོད་བྱས་ནས་ཞིབ་འཇུག་བྱས་ཡོད་རེད། ཞིབ་འཇུག་བྱས་ཡོང་དུས་སྒང་ལ་ཨམ་བན་ཟེར་ཡ་འདི་ད་ཁ་སང་དེ་རིང་གི་ཨ་ནི་ཕྱི་རྒྱལ་ཁབ་ལ་མངགས་པའི་གཞུང་ཚབ་ཟེར་ཡ་དེ་ཡིན་པ། ད་ཁོ་ད་གི་དེབ་འདིའི་ནང་ལ་ད་དཔེ་དེ་མན་ཇུ་རང་གི་ཡིག་ཆ་བེད་སྤྱོད་བྱས་ནས་རྒྱ་ནག་ཁོ་རང་ཚོའི་ཡིག་ཆ་དེ་བེད་སྤྱོད་བྱས་ནས་ཨ་ནི་ད་ཁུངས་སྐྱེལ་ར་སྤྲོད་དཔེ་དེ་གསལ་བོ་གནང་ཡོད་རེད། ད་འདི་འདྲ་གི་ཞིབ་འཇུག་ཅིག་ད་བར་དུ་ཐོན་ཡོད་མ་རེད། དེ་གཅིག་བྱས། དེ་ནས་ད་ལྟ་གསེར་བུམ་དཀྲུག་ཡ་གི་དོན་དག་དེ། ད་གསེར་བུམ་དཀྲུག་ཡ་གི་བྱུང་རིམ་དེ་རྒྱ་ནག་གཞུང་གི་འགྲེལ་བཤད་རྒྱག་ཡ་དེ་ཨ་ནི་གོར་ཁ་གི་བོད་ལ་བཙན་འཛུལ་ཐེངས་གཉིས་པ་བྱས་པའི་སྐབས་སུ་ཨ་ནི་མན་ཇུ་གི་དམག་ཡོང་ནས་དེ་ནས་བཟུང་སྟེ་སྤྱི་ལོ་1791དེའི་བར་ནས་ཨ་ནི་ད་ག་རེ་ཟེར་དགོས་ནས་བོད་ལ་དབང་སྒྱུར་བྱེད་ཡ་དང་ད་དེ་འདྲ་གི་སྒྲིག་ཡིག་བོད་ཀྱི་ལས་དོན་བྱེད་ཕྱོགས་སྒྲིག་ཡིག་ཟེར་ཡ་དེ་འདྲ་མང་པོ་ཅིག་གཏན་འབེབས་བྱས་ཡ་ཡིན། ད་དེའི་ནང་ལོགས་ནས་གཙོ་བོ་དེ་སྒྲིག་ཡིག་དོན་ཚན་29ཟེར་ཡ་དེ་ཡིན་ཟེར། ད་དེ་གི་སྒྲུབ་དགོས་པ་རེད། ད་དེབ་འདིའི་ནང་ནས་མར་ཞིབ་འཇུག་བྱས་ཡོང་དུས་སྒང་ལ། གནད་འགག་དེ་ད་རྒྱ་ནག་དམར་ཤོག་གཞུང་གིས་བཤད་བཞིན་པའི་སྒྲིག་ཡིག་དོན་ཚན་29ཟེར་ཡ་དང་། ད་བོད་ཀྱི་ཡང་བོད་པ་གི་སྐད་ཀྱི་ནང་ན་ཡང་དེ་ལ་ཐ་སྙད་མང་པོ་ཞིག་འདུག་དཔེར་ན་ད་2011ཡིན་བསམ་སོང་། ད་ལྟ་སྐུ་སྒེར་ཡིག་ཚང་གི་ད་ལྟ་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་གྱི་ཡོངས་ཁྱབ་གསལ་བསྒྲགས་དེའི་ནང་ལོགས་ལ་ཡང་ཐ་སྙད་གཞན་དག་ཅིག་བེད་སྤྱོད་བྱས་འདུག་འོ་ན་དེའི་ནང་ལོགས་ན་གྲོས་འདེབས། ཕལ་ཆེར་གྲོས་འདེབས་ཟེར་དེ་བེད་སྤྱོད་བྱས་ཡོད་བསམ་གི། གྲོས་འདེབས་29ཟེར་ཡ། རེད་ཤག་གྲོས་འདེབས་29ཟེར་ཡ་དེ་ལུང་འདྲེན་དེ་ཐ་སྙད་དེ་བེད་སྤྱོད་བྱས་འདུག་འོ་ད་དེ་གི་ཡིག་ཆ་དེ་འདྲ་ཅིག་ཡོད་ཡ་དེ་ད་རྒྱ་ནག་དམར་ཤོག་གཞུང་གིས་ད་བར་དུ་དྲིལ་བསྒྲགས་བྱས་དེ་འདྲ་བྱས་རེད། ད་དེབ་འདི་གི་ཞིབ་འཇུག་བྱས་སོང་དུས་སྒང་ལ་མན་ཇུ་གི་ཕྱི་ལོ་1791་92དེའི་བར་དུ་སྒྲིག་ཡིག་ཟེར་ཡ་མང་པོ་ཅིག་བཟོས་ཡོད་རེད་ཟེར། བཟོས་ཡ་དེ་ཚོ་འཆར་འགོད་དང་འཆར་གཞི་ཅིག་ཡིན་པ་མ་གཏོགས་དེ་ཚོ་ལག་བསྟར་བྱེད་ཡ་གི་ཁྲིམས་མིན་པ། དེའི་ནང་ལོགས་ནས་སྒྲིག་ཡིག་29ཟེར་ཡ་ཅིག་རྩ་བ་ནས་མེད་ཡ། དེ་ད་དེབ་འདིའི་ནང་ནས་ཕལ་ཆེར་ལེའུ་བཞི་འདྲ་བོ་ཅིག་བྱས་ནས་ཨ་ནི་ད་དེ་ཁུངས་སྐྱེལ་བྱས་ཡོད་རེད། དེ་འདི་སྒང་ལ་ད་མཐའ་མཇུག་གི་དོན་དེ་ག་རེ་ཟེར་ན། རྒྱ་ནག་གཞུང་གི་སྒྲིག་ཡིག་དོན་ཚན་29ཟེར་ཡ་འདི་གི་ད་ཚང་མ་མཁྱེན་མཁྱེན་པ་རེད། འདི་གི་དོན་ཚན་པ་དང་པོ་དེ་བོད་ཀྱི་ཡང་སྲིད་སྐོར་རེད། རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེའི་ཡང་སྲིད་ངོས་འཛིན་བྱེད་སྟངས་ཀྱི་དེ་སྐོར་རེད། ད་དེའི་རྒྱ་ནག་གཞུང་གི་ཁ་སང་དེ་རིང་ད་བོད་ནང་ལ་ཞེ་པོ་དྲིལ་བསྒྲགས་བྱེད་ཀྱི་ཡོད་དེ། ད་འདི་འདྲ་གང་ལྟར་ཀྱང་འདི་འདྲ་གི་སྒྲིག་ཡིག་དོན་ཚན་29ཟེར་ཡ་གི་ཡིག་ཆ་ཅིག་རྩ་བ་ཉིད་ནས་མི་འདུག་གལ་ཏེ་ན་མན་ཇུ་གཞུང་གི་རྩ་བ་ཉིད་ནས་དེ་འདྲ་ཅིག་ཡིག་ཆ་དེ་འདྲ་ཅིག་མི་འདུག་དེས་མ་ཚད་ཡིག་ཆ་མེད་པ་མ་ཟད་ཡིག་ཆ་འདི་རྒྱ་ནག་དམར་ཤོག་གཞུང་གིས་རྫུན་བཟོ་བྱས་ཡ་རེད་ཟེར། ད་ཁོ་འདི་ནང་ན་དཔེ་དེ་ད་ཞིབ་འཇུག་བྱས་ནས་མཐའ་སྐྱེལ། ཨ་ནི་ད་ཡིག་ཆ་ཁས་མ་བླངས་ན་དོན་དག་རེད་གཞན་པ་རེད་མ་གཏོགས། ཨ་ནི་ཡིག་ཆ་རྒྱ་ནག་ཁོ་རང་ཚོ་གི་ད་མན་ཇུ་སྐད་ཀྱི་ཡིག་ཆ་དང་གང་ཁུངས་གཏུགས་སོང་ན་ཨ་ནི་ད་དེ་འདྲ་གི་ཡིག་ཆ་ཅིག་མེད་པ་དང་། ཨ་ནི་དེ་རྒྱ་ནག་དམར་ཤོག་གཞུང་གིས་རྫུན་བཟོ་བྱེད་རྒྱུ་རེད་ཟེར་དེ་རེད། ད་དེ་ནས་གོར་ཁ་གི་དམག་འཁྲུག་དང་དེ་ནང་དབྱིན་ཇིའི་དམག་འཁྲུག་ད་གོར་ཁ་གི་དམག་འཁྲུག་ལྟ་བུ་མཚོན་ན། ད་རྒྱ་ནག་གཞུང་གིས་འདི་གོར་ཁ་གི་ཨ་ནི་བོད་ལ་བཙན་འཛུལ་བྱས་དུས་སྒང་ལ་བོད་གཞུང་ལ་རོགས་པ་བྱས་ནས་ཨ་ནི་བྱས་ཙང་ད་བོད་ཀྱི་བདག་དབང་ཡོད་ཟེར་ཡ་དེ་མང་པོ་ཅིག་སྒྲུབ་དགོས་པ་རེད། ད་དེབ་འདིའི་ནང་ནས་མར་ཞིབ་འཇུག་བྱས་ཡོང་དུས་སྒང་ལ། དམག་འཁྲུག་ཐེངས་དང་པོའི་སྐབས་སུ་ཡིན་ན་འདྲ། གཉིས་པའི་སྐབས་སུ་ཡིན་ན་འདྲ། གསུམ་པའི་སྐབས་སུ། འདིའི་སྐབས་སུ་མན་ཇུ་གཞུང་གིས་དངོས་གནས་དྲང་གནས་ཀྱི་བོད་ལ་ཤ་ཚ་ཡ་དང་། བོད་དེ་ཨ་ནི་མན་ཇུའི་མངའ་ཁོངས་གཅིག་ཡིན་པའི་ངོས་འཛིན་སྒང་ནས་ཨ་ནི་བོད་ལ་རོགས་པ་བྱེད་གི་མེད་ཡ། ད་དམག་འཁྲུག་དང་པོའི་སྐབས་སུ་ན་ཁོ་རང་ཚོ་གི་གོར་ཁ་ར་དམག་ཡང་མ་བརྒྱབ་ཡ། དེ་འདྲ་བྱས་ནས་ཨ་ནི་ཁོ་རང་ཚོ་གི་ཡིག་ཆ་རྫུན། ཅིག་ས་གནས་དཔོན་རིགས་དེ་ཚོ་གི་གོང་མ་ལ་ཡིག་ཆ་སྙན་ཞུ་རྫུན་མ་ཕུལ། དེ་འདྲ་བྱས་ནས་ད་བོད་དང་གོར་ཁ་གཉིས་ཞི་འགྲིག་བྱེད་གི་བཅུག་དེ་ནས་བོད་གཞུང་གི་ཕྱོགས་ནས་ཕར་གུན་གསབ་སྤྲད་དགོས་ཡ་དེ་འདྲ་བྱས། དེ་ནས་རྗེས་ནས་ད་གུན་གསབ་སྤྲད་མ་ཐུབ་པའི་དོན་རྐྱེན་ལ་ཐུག་ནས་ཨ་ནི་ཐེངས་གཉིས་པ་བཙན་འཛུལ་བྱས། ད་ཐེངས་གཉིས་པ་བཙན་འཛུལ་བྱས་དུས་སྒང་ལ་མན་ཇུ་གི་དམག་ཡར་ཡོང་། དམག་ཡོང་ཡ་དེ་ལ་ཡང་རྒྱ་གི་ཡིག་ཆ་ནང་ནས་བཙལ་ཡི་སོང་ན། ས་དེ་རིང་བར་དུ་ཁོ་རང་གི་ཞིབ་འཇུག་བྱས་ཡི་སོང་དུས་སྒང་ལ་བོད་གཞུང་གི་སྐབས་དེ་རེད། དེ་ལ་ཨ་ནི་དམག་རོགས་དགོས་ཡ་གི་དེ་ཞུ་འབོད་བྱེད་ཡ་དང་དེ་འདྲ་གི་དེ་མི་འདུག་ཟེར་དེ་ཟེར་གི་འདུག་དེ་འདི་སྒང་ལ་ད་གང་ལྟར་ཀྱང་རྒྱ་དེ་མན་ཇུ་གི་གོར་ཁ་གི་སྐབས་སུ་ཨ་ནི་ཅིག་གོར་ཁ་དམག་འཁྲུག་གི་སྐབས་སུ་ཡིན་ན་ཡང་ཨ་ནི་བོད་ནས་བོད་ལ་དབང་སྒྱུར་བྱེད་ཡ་དང་བོད་ཀྱི་སྲིད་དབང་འཕྲོག་ཡ་གི་ཨ་ནི་ཐབས་ཤེས་མང་པོ་ཅིག་འཐེན་ཡ་མ་གཏོགས། བོད་དེ་ཨ་ནི་མན་ཇུ་གི་མངའ་ཁོངས་དང་མན་ཇུ་གི་ཆ་ཤས་ཅིག་ཡིན་པའི་ངོས་ནས་ཨ་ནི་བོད་ལ་རོགས་པ་བྱས་མེད་ཡ་དེ་ཁུངས་སྐྱེལ་བྱས་ཡོད་རེད། ད་དབྱིན་ཇི་དང་བོད་ཀྱི་དམག་འཁྲུག་གི་སྐབས་སུ་ཁོ་རང་གི་ཞིབ་འཇུག་བྱས་ཡོང་དུས་སྒང་ལ་དབྱིན་ཇི་གི་བོད་ལ་བཙན་འཛུལ་བྱེད་དགོས་ཡ་ཁུངས་ཐུག་ས་དེ་ཨ་ནི་མན་ཇུ་གཞུང་ལ་ཐུག་ཡོད་རེད། མན་ཇུ་གཞུང་གིས་དབྱིན་ཇི་དང་མཉམ་དུ་ད་ལྟ་ཡན་ཐའེ་ཆིངས་ཡིག་ཟེར་ཡ་དེ་བཞག་ནས་ཨ་ནི་དེའི་རྒྱུ་རྐྱེན་བྱས་ནས་ཨ་ནི་དམག་འཁྲུག་བྱུང་བ་རེད། དེ་འདི་སྒང་ལ་དམག་འཁྲུག་དང་པོ་དང་ཐེངས་གཉིས་པ་དང་གང་གི་སྐབས་སུ་ད་ལྟའི་སྒང་ལ་མན་ཇུ་གཞུང་དེ་ཨ་ནི་དབྱིན་ཇི་གི་ཕྱོགས་ཁག་བྱས་ནས། དབྱིན་ཇི་དང་ཕྱི་རྐྱང་ངན་འབྲེལ་བྱེད་ཀྱི་ཡོད་པ་མ་གཏོགས་ཨ་ནི་བོད་གཞུང་ལ་རོགས་པ་བྱེད་ཡ་དང་བོད་གཞུང་ལ་དམག་རོགས་བྱེད་ཡ་དེ་འདྲ་མི་འདུག་ལྷག་པར་དུ་ད་1904་གི་ལོ་བཙན་འཛུལ་བྱས་དུས་སྒང་ལ་མན་ཇུ་གཞུང་གི་གཞུང་དང་ཨ་ནི་རྒྱལ་པོ། ད་ཁོང་གོང་མ་ཁོ་རང་ཚོ་གི་འཆར་གཞི་ག་རེ་རེད་ཟེར་ན། དབྱིན་ཇི་གི་བོད་ལ་དམག་བརྒྱབ་ནས་བོད་ཀྱི་སྟོབས་ཤུགས་ཉམས་སྡོད་དུས་སྒང་ལ་བོད་ཀྱི་སྲིད་དབང་འཕྲོག་རྒྱུ། འཕྲོག་ཡ་དེ་ཨ་ནི་ཁོ་རང་ཚོ་ད་རྒྱལ་བློན་ཚང་མ་གི་མཆན་འགོད་འཐེན་ཡོད་ཡ་དེ་ཡིག་ཆ་གི་ཁུངས་སྐྱེལ་ཡོད་ཡ་དེ་འདྲ་ཅིག་རེད་ལ། འོ་ལགས་སོ། དེ་ནས་རྒན་ལགས་ད་དྲི་བ་ཐ་མ་དེ། ད་ན་ནིང་ཁྱེད་རང་གི་དེབ་འདི་བཏོན་ཚར་ཡ་གི་རྗེས་ནས་ད་ད་ལྟ་བར་དུ་ནི་དུས་ཡུན་གང་འཚམ་ཅིག་འགོར་ར། འདིའི་རིང་ཁྱེད་རང་ཡིན་ན་འཆད་ཁྲིད་གནང་ཡ་དང་འདིའི་སྒང་བགྲོ་གླེང་བྱ་ཡ་དང་དེ་འདྲའི་གི་གནས་ཚུལ་མང་པོ་བྱུང་བ། ད་ང་ཚོ་བོད་ཡིག་གི་ཀློག་པ་པོ་ཅིག་གི་ངོས་ནས་ཁྱེད་རང་གི་དེབ་འདི་ཅིག་ལྟ་ཀློག་བྱ་ཡ་དང་ཡང་ན་ཅིག་བགྲོ་གླེང་དང་དེ་ཚོ་ཉན་ཡ་གི་འོ་ད་བརྒྱུད་ལམ་དེ་ཚོ་ག་འདྲ་ག་འདྲ་ཡིན་ན་དེ་ཐ་མ་དེ་ངོ་སྤྲོད་ཅིག་གནང་རོགས། ལགས་སོ། ད་དེབ་འདི་པར་སྐྲུན། བོད་ཡིག་པར་སྐྲུན་མ་བྱས་སྔོན་ལ་ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་སྒྲོལ་དཀར་ལགས་ཀྱི་ལེ་ཚན་ཅིག་བཟོས་ནས་ང་གཉིས། ད་དེའི་ནང་ལོགས་ནས་སྒྲོལ་དཀར་ལགས་ཀྱིས་དྲི་བ་དྲིས་ལན་གྱི་ཚུལ་བྱས་ནས་དེབ་འདི་ཆ་ཚང་ཅིག་གསུངས་ཡོད་རེད། དེ་ལ་ཆུ་ཚོད་62་འདྲ་ཅིག་ཡོད་བསམ་སོང་། དེ་འདྲ་བྱས་ནས་ད་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་རྒྱ་སྒང་ནས་ཨ་ནི་ཉན་ཐུབ་ཡ་དེ་འཚོལ་ན་ཡོད་རེད། ཨ་ནི་སྒྲ་ཚང་མ་ནང་བཞག་ཡོད་རེད། དེ་གཅིག་རེད། ད་གཉིས་པ་དེ་ད་ངས་བོད་ཡིག་ནང་བསྒྱུར་ཚར་བའི་རྗེས་སུ་ཨ་ནི་འདི་ནས་ད་གྲོགས་པོ་ཁ་ཤས་ཀྱིས་ཝ་ཙ་ཕ་གི་དྲ་ཚིགས་པ་དེ་འདྲ་ཅིག་བཙུགས་ནས་དེའི་ནང་ལོགས་ལ་ཅིག་བཤད་རོགས་གནང་ཟེར་ནས། ད་ཕལ་ཆེར་ལོ་གཅིག་ལོ་གཉིས་འདྲ་ཅིག་འགྲོ་འདུག་དེའི་ནང་ལོགས་ལ་ངས་ད་ཡང་དེབ་འདི་ཆ་ཚང་མ་ཅིག་ངོ་མ་ལས་དེ་ཚོ་ཞིབ་ཚགས་པོ་ཡོད་རེད། ངོ་མ་གི་དེ་ལས་ད་ཞིབ་ཚགས་པོ་བྱས་ནས་མ་བོད་ཡིག་ནང་ནས་ཀློག་མ་དགོས་ཡ་བྱས། ཨ་ནི་དེ་ལ་མ་འགྲེལ་བཤད་དང་དེ་མ་ད་ངོ་སྤྲོད་ཀྱི་ལས་རིམ་དེ་འགྲོ་རེད། དེ་ང་ཚོ་གི་ད་ཚོགས་པ་དེ་གི་མིང་ལ་བླ་མཁར་ཟེར་གི་རེད། དེ་ཚོགས་པ་དེ་ནང་བཤད་ཚར་དེའི་རྗེས་སུ་འུ་ཚོས་སྒྲ་རྒན་ཟེར་ནས་ད་ལྟ་གི་ད་ཡུ་ཊུབ་ནང་བཞག་ནས། ཨ་ནི་ཡུ་ཊུབ་གི་མིང་ཡང་ཨ་ནི་བླ་མཁར་ཟེར་ནས། ད་དེ་ཡིན་ཡང་ཅིག་དེབ་ཀློག་ཡ་གི་དུས་ཚོད་མེད། དེ་འདྲ་ཡིན་ན་ཡང་དེ་སྒྲ་ཉན་ཡ་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་རྒྱ་དང་ཡང་ན་བླ་མཁར་གི་ཡུ་ཊུབ་ནང་ལོགས་ན་ཨ་ནི་སྒྲ་དང་ཚང་མ་ཡོད་རེད་ཞུ་ཡ་ཡིན། འོ་ལགས་སོ། དེ་ནས་རྒན་ལགས་ཀྱིས་དེ་རིང་ང་ཚོའི་དཔེ་ཀློག་ལེ་ཚན་གྱི་ནང་དུ་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཟེར་ཡ་གི་ད་དཔེ་དེབ་འདི་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། གོང་དུ་ང་ཡིས་བཅར་འདྲི་ཞུ་ས་ནི་བོད་རྒྱའི་གནས་སྟངས་ཐད་ཀྱི་ཉམས་ཞིབ་པ་དང་རྩོམ་པ་པོ་སངས་རྒྱས་སྐྱབས་ལགས་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ།